ལོ་རྒྱུས་11པ་ཡི་ལེའུ་གཉིས་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་མི་མང་རྣམས་ཀྱིས་ཡིད་ཆེས་མ་བྱས་པར་རྙོག་དྲ་བཤད་པའི་ལོ་རྒྱུས་དེ་ལྟ་གི་ཡིན། ཨིསི་ར་ཨེལ་གྱི་མི་རྣམས་འགྲིམ་འགྲུལ་བྱེད་རྒྱུ་ལ་དཀའ་ངལ་འཕྲད་ནས་སྐྱིད་པོ་བྱུང་མེད་པ་རེད། མི་ཁ་ཅིག་གིས་བརྗོད་པ། ང་ཚོ་བག་ལེབ་མེད་ན་ཟ་ཡག་ལ་དགའ་པོ་མི་འདུག་ད་ང་ཚོ་ལ་ཤ་ཟ་རྒྱུ་ཡོད་ན་ག་འདྲ་འདུག་ཞེས་ཤོད་པ་དང་། ཡ་ཧོ་ཝཱ་དཀོན་མཆོག་གིས་དེ་གསན་ནས་ཁོ་ཚོ་ལ་བྱ་རྔོན་པ་གནང་བ་དང་། ཁོ་ཚོ་བྱ་རྔོན་པ་ཡི་ཤ་ཟ་ཡག་མང་དྲགས་ནས་ན་བ་རེད། དེའི་ཡུན་རིང་པོ་ཡི་རྗེས་སུ་ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་གསུངས་པ། ཁ་ནཱན་ཡུལ་དེ་ངས་ཁྱེད་ལ་སྤྲད་ཀྱི་ཡིན། ཁྱེད་ཀྱིས་ཨིསི་ར་ཨེལ་གྱི་སྡེ་ཤོག་12ནས་འགོ་པ་12བསྡུས་ཏེ་ཁ་ནཱན་ཡུལ་ནང་དུ་ལྟ་དཔྱད་བྱེད་པའི་ཆེད་དུ་བསུ་བ་གཏང་དགོས། མོ་ཤེ་ཡིས་སྡེ་ཤོག་12ནས་འགོ་པ་12སྐད་བཏང་སྟེ་ཁ་ནཱན་ཡུལ་དུ་ས་ཆ་ཡག་པོ་ཡོད་མེད་དང་། དེའི་ནང་དུ་བསྡད་མཁན་མི་མང་པོ་ཡོད་མེད་དང་། མི་དེ་ཚོ་ཤུགས་ཆེན་པོ་ཡོད་མེད་ལྟ་ག་ལ་བཏང་བ་རེད། ཁ་ནཱན་ལ་འགྲོ་མཁན་མི་རྣམས་ཚུར་ལོག་ཡོང་བ་དང་མོ་ཤེ་ལ། ས་ཆ་དེ་ནི་འོ་མ་དང་སྦྲང་རྩི་མང་པོ་ཡོད་པ་མ་ཟད། ས་ཆ་དེའི་ཤིང་ཏོག་དེ་ཚོ་ལ་ལྟ་དང་། ཡིན་ན་ཡང་ས་ཆ་དེའི་མི་རྣམས་ང་ཚོ་ལས་སྟོབས་ཤུགས་ཆེན་པོ་ཡོད་པ་མ་ཟད། གྲོང་ཁྱེར་རྣམས་ལ་ལྕགས་རི་ཆེན་པོ་འདུག་ང་ཚོ་དེ་ལ་དམག་འཐབ་བྱེད་ཐུབ་ས་མ་རེད། མི་དེ་ཚོ་ང་ཚོ་ལས་སྟོབས་ཤུགས་ཆེ་བ་འདུག་བསུ་བ་རྣམས་ཚུར་ཡོང་ནས་མོ་ཤེ་དང་མི་མང་རྣམས་ལ་སྐད་ཆ་བཤད་བཞིན་ཡོད་པའི་སྐབས་སུ་ཁ་ལེབ་ཀྱིས། དེ་འདྲ་མ་རེད། ང་ཚོ་ས་ཆ་དེ་ལ་འགྲོ་ནས་ཏན་ཏན་ས་ཆ་དེ་ཟིན་ཐུབ་ཀྱི་རེད་ཞེས་ཟེར་བ་རེད། གང་ལ་ཟེར་ན། ཡོ་ཤུ་བ་དང་ཁ་ལེབ་གཉིས་ཀྱིས་ཡ་ཧོ་ཝཱ་དཀོན་མཆོག་ལ་ཡིད་ཆེས་བྱེད་ཀྱི་ཡོད། ཨིསི་ར་ཨེལ་པ་རྣམས་ཀྱིས་ཨ་རོན་དང་མོ་ཤེ་ལ་རྙོག་དྲ་བཤད་ནས། ང་ཚོ་ཨི་ཇིབ་དང་འབྲོག་སྟོང་ནང་དུ་ཤི་ན་ཡག་ཤོས་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ང་ཚོ་ས་ཆ་དེ་ལ་ག་རེ་བྱས་ནས་ཁྲིད་ཡོང་བ་རེད། ཁ་ནཱན་པ་རྣམས་ཀྱིས་ང་ཚོ་རལ་གྲི་ཡིས་བསད་ཀྱི་རེད། མི་རྣམས་ཀྱིས་ཕན་ཚུན་གཅིག་གིས་གཅིག་ལ་ལབ་པ། ང་ཚོ་འགོ་ཁྲིད་གཞན་ཞིག་བདམས་ནས་ཨི་ཇིབ་ལ་ཕར་ལོག་འགྲོ་དགོས། ཡ་ཧོ་ཝཱ་དཀོན་མཆོག་མི་མང་དང་མཉམ་དུ་ཐུགས་ཤིན་ཏུ་ཁྲོས་ནས་དེ་དག་མེད་པ་བཟོ་འདོད་ཡོད་པ་རེད། མོ་ཤེ་ཡིས་ཞུ་བ་འཐེན་པ་དང་ཡ་ཧོ་ཝཱ་དཀོན་མཆོག་གིས་མི་མང་ལ་གུ་ཡངས་གནང་བ་རེད། འོན་ཀྱང་ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་གསུངས་པ། མི་མང་དེ་ཚོའི་ནང་ནས་སུ་གཅིག་གིས་ངས་དམ་བཅའ་གནང་བའི་ས་ཆ་དེ་མིག་མཐོང་གི་མ་རེད། གང་ཡིན་ཟེར་ན། ཁོ་ཚོས་ངའི་གཟི་བརྗིད་དེ་མཐོང་ཡོད་པ་མ་ཟད། ཨི་ཇིབ་ནང་དུ་ངས་གཏམ་ཚིག་ག་རེ་བསྟན་ཡོད་པ་ཚང་མ་མཐོང་ཡོད་ལ། འབྲོག་སྟོང་ཡི་ནང་དུ་ངས་གང་བྱས་ཡོད་པ་ཚང་མ་མིག་མཐོང་ཡོད་ན་ཡང་། ཁོ་ཚོས་ང་ལ་ཡིད་ཆེས་བྱས་མེད། ཁྱོད་ཚོ་ཚང་མ་འབྲོག་སྟོང་ནང་དུ་ཤི་གི་རེད། ལོ་20ལས་ཆུང་བ་དེ་ཚོ་ངས་དམ་བཅའ་གནང་བའི་ས་ཆ་ལ་འགྲོ་གི་རེད། མི་རྒན་པ་ནང་ནས་ཡོ་ཤུ་བ་དང་ཁ་ལེབ་གཅིག་པུ་ས་ཆ་དེ་ལ་སླེབས་ཀྱི་རེད། གང་ཡིན་ཟེར་ན་ཁོང་གཉིས་ཀྱིས་ང་ལ་ཡིད་ཆེས་བྱས་ཡོད། ཁྱོད་ཚོ་ཡིས་ང་ལ་ཡིད་ཆེས་བྱས་མེད་ཙང་ཁྱོད་ཚོ་སྤུ་གུ་རྣམས་ལ་དཀའ་ངལ་འཕྲད་ཀྱི་རེད། ཁྱོད་ཚོ་སྤུ་གུ་རྣམས་ལོ་ངོ་40རིང་འབྲོག་སྟོང་དེའི་ནང་དུ་ལུག་རྫི་བྱེད་དགོས་ཀྱི་རེད། དཀོན་མཆོག་གིས་མི་མང་ལ་ལྟ་རྟོག་བྱས་པ་དང་དམ་བཅའ་གནང་བའི་ས་ཆ་དེ་སྤྲད་ཀྱི་ཡོད་པ་མི་མང་རྣམས་ཀྱིས་ཁོང་ལ་ཡིད་ཆེས་བྱས་མེད་ཙང་། ཁོ་ཚོ་ལོ་ངོ་40རིང་འབྲོག་སྟོང་ནང་དུ་འབྲོག་པ་ནང་བཞིན་ལྷག་པ་རེད།